ཨོ་ཁེ། ཚང་མ་ལོ་ལ་good morning སྔ་དྲོ་བདེ་ལེགས། ཨ་ནི་དེ་ད་ལྟ་པཱ་ལགས་ཀྱིས་དེ་ལ་ད་ད་ལོ་ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཡོད་རེད་བ། ཨ་ནི་དགུ་སྟོན་གྱི་ད་ཅིག་གི་Year of Compassion རེད་དོ། དེ་ལ་ད་My religion is very simple, my religion is kindness འདི་རེད་བ། ཨ་ནི་ད་ལྟ་ང་བསྡད་ས་ངེད་ཀྱི་འདི་རྒྱབ་འདི་ད་ལྟ་ཁོ་རང་ཚོ་ནང་ཆགས་ཡོད་རེད། དབང་ཁང་། ཨ་ནི་ཕལ་ཆེར་མ་སུ་རི་ནི་ཡིན་ན་གེན་ད་ལ་གེན་ད་ལ་པཱ་ལགས་ལ་གེན་ད་ལ་ལབ་ཀྱི་འདུག་ར། དེ་མང་ཆེ་ཧ་གོ་གི་ཡོད་རེད་ར། དེ་ཁོང་ཚོ་དམིགས་བསལ་གྱི་ད་པཱ་ལགས་ཀྱིས་ད་ད་ལྟ་བར་དུ་ལས་གཞི་རབ་དང་རིམ་པ་དཔེ་མང་པོ་སྤེལ་ཚར་འདུག་དེ་ད་ལྟ་དམིགས་བསལ་གྱི་ད་ད་ལོ་ལོ་གང་ཚ་དེ་ག་རེ་རེད་ཤག་ར། ཨ་ནི་དགུ་སྟོན་གྱི་རྟེན་འབྲེལ་ཚེ་དེ་ལ་ད་ལྟ་ཅར་ཆི་ཆེན་པོ་བཟོ་གི་འདུག་ར། མ་ད་ས་ཆ་སྐྱིད་པོ་གང་འདྲ་འདུག་ཤིང་སྡོང་འདི་ཚོ། ཨོ་ཁེ། ད་དེ་ཨ་མ་གི་འདི་ཚོད་ཚ་ཤག་ར། ཡོད་ཤིང་སྡོང་། ཝའོ། ཨོ་ཁེ། ད་དེ་ཁོ་རང་ཚོ་ད་ལྟ་དེ་ལ་མེ་ཏོག་སྙིང་རྗེ་མོ་དཔེ་བཏབ་ཤག་ར། མེ་ཏོག་འདི་ང་ཚོ་རྒྱ་གར་ལ་མང་པོ་མཐོང་གི་འདུག་འདི་ང་ཚོ་མ་ལ་བཟོ་གི་ཡོད་སྐེ་ག་ལ་ལྟ་ཡ། དེ་ཕའུན་ཊེན་ལབ་ར་ཆུ་གི་ར། ཨོ་ཁེ། དེ་པཱ་ལགས་ཧེ་རུ་ནང་ར། ཝའོ། ཞོགས་ཇ། ཨོ་ཁེ། ལགས་སོ། ད་ང་ཚོ་ད་ལྟ་ཕྱི་ལོགས་ལ་འདུག་བྱས་ནས་མིའུ་ཛི་ཡམ་ཁ་ཤས་ཤིག་འདུག་བྱས་ནས་སྐོར་ར་རྒྱག་ག་འགྲོ་ཡ་རེད་རོ། ཨ་ནི་ང་ཚོ་ད་ལྟ་པཱ་ལགས་བྱས། ཨ་ནི་ཅོ་ཚེ་རིང་བྱས། ང་ཚང་མ་མཉམ་དུ་འགྲོ་ཡ་རེད་རོ། འདི་ནི་ཕ་འདི་ཁོ་རང་ཚོ་གི་ཧའི་ཝེ་འགྲོ་རེད་འདུག་རོ། ཨ་ནི་ཁོ་རང་ཚོ་མོ་ཊ་རོ། དེ་དར་ཆེན་ཡག་པོ་ཞིག་བཏགས་ཤག་ད་དོ། འདི་ཁོར་ཡུག་ད་ལྟ་ག་འདྲ་སྐྱིད་པོ་དོ། ཝའོ། དངོས་གནས་ཧང་སང་རེད་འདུག་རོ། དེ་ལ་ད་ལྟ་ཁོ་རང་ཚོ་གི་ད་ལྟ་ཅར་ཆི་ཡེ་ཤུ་གི་ད་ལྟ་ལྷ་ཁང་དེ་འདྲ་ཆེན་པོ་ཅིག་བཟོ་གི་ཡོད་ས་རེད་རོ། དེ་འདྲ་རེད་ཤག་ལགས་སོ། ཨ་ནི་ད་ང་ཚོ་འགྲོ་ཡ་བྱས་རོ། ཧང་སང་སྐྱིད་པོ་བྱུང་སོང་། ཨོ་ཁེ། ད་ང་ཚོ་ད་ལྟ་Air and Space Museum སླེབས་སོང་ར། འདི་གཏམ་ལ་ཕེ་རེ་གནམ་ཐང་ཡོད་ས་རེད་དེ། གནམ་གྲུ་བབས་སོང་དེ། ད་ང་ཚོ་འགྲོ་དུས་ད་འདི་རེད་ཤག་དེ། དེ། ཌི་སི་ནང་ལོགས་ལ་ད་ལྟ་མིའུ་ཛི་ཡམ་ཡོད་ཡོད་ཅོ་ར་འགྲེམས་སྟོན་ཁང་དེ་ཆ་ཚང་རིན་མེད་རེད་ཤག་དངུལ་སྤྲད་དགོས་མི་འདུག་འདི་གཞུང་གིས་དཔེ་ངན་པ་བཟོས་ཤག་འདིར་སླེབས་པ་ཡིན་ན་མི་དེ་ཚོ་མིའུ་ཛི་ཡམ་ལྟ་ཡ་ཡོད་ཆེ་མཉམ་དུ་ཨ་ནི་ཅིག་གི་ ཡི་གང་ནས་ཚང་མ་མཐོང་གི་རེད་ད། ཡི་གེ་འགྲོ་དགོས་ཀྱི་ཡིན་ནམ། Air Tibet arriving. Wow. Air and Space Museum ད་འདི་རེད་ཤག་སྐད་གྲགས་ཆེན་པོ། ཨ་མ་གི་དཀོན་མཆོག་གསུམ་ནས་ཧང་སང་ཡ་རེད་ཤག་ད་འདི། ཨ་ལས་མར་འགྲོ་ནས་འགྲིག་འདུག་པཱ་ལགས། ད་འདི་ཚོ་གནམ་གྲུ་ཚང་མ་དངོས་གནས་རང་རེད་ད། གནམ་གྲུ་ཆ་ཚང་དངོས་གནས་རང་རེད་ཤག་ར། ཧང་སང་ཡ་འདུག་ད། ཨ་མ། ཝའོ། ལེགས་མེད་ཚ་བོ་དོ། གནམ་གྲུ་འདི་ལྟ་ཨ་མ་རྫིག་ལ། ཡོད་རྫིག་པོ་དེ། ད་ངས་ང་ཚོས་ག་རེ་བསམ་སོང་ན་མིའུ་ཛི་ཡམ་ལབ་ན་ཡང་ཅ་ལག་རྫུན་མ་རྐྱང་རྐྱང་བྱས་ཡོད་ཆོག་དེ་མ་རེད་ཤག་འདིའི་ནང་ལོགས་ལ་གནམ་གྲུ་ཚང་མ་དངོས་གནས་ད་དུས་ཚོད་ཅིག་འཛོལ་བྱས་ནས་འདི་འདྲས་ཀྱི་དེ་ལ་བཞག་རྒྱུ་རེད་ཤག་རོ། ཧང་སང་ཡ་རེད་ཤག་ད། ཝའོ། པཱ་ལགས་དང་ཨ་མ་ལགས་མཉམ་དུ་འགྲོ་འདོད་ཡོད། ད་འདི་བྷི་ལེག་བྷར་ཌི་ལབ་འདི་གནམ་གྲུ་འདིའི་མིང་ལ་ཡོད། ཨ་མ་གནམ་གྲུ་རྫིག་ག་ལ་དཀོན་མཆོག་དེ་སུ་ད། འདུག་བ། ཡ་ཡུ་སི་པིཌ་ཡོད་ད་དེ་མི་སའིལ་འདོན་ས་བ་དེ་ལ་འདུག་བ། འདུག་བ། ད་གནམ་གྲུ་འདི་དངོས་གནས་རང་རེད་ད་རྣམ་པ་ཚོ། རྫུན་མ་དེ་འདྲ་བཟོས་བཞག་རྒྱུ་དེ་འདྲ་གང་ཡང་མ་རེད་རོ། ཨ་མ་ཆེན་པོ་ཞེ་པོ་འདུག་བ། ད་འདི་ནང་ལོགས་ལ་བསྡད་ས་རེད་ཤག་མི། འདུག་བ། འདུག་ཨ་མ་དཀོན་མཆོག་གནམ་གྲུ། ཡ་ཡུ་ཆེན་པོ་རེད་ཤག་གནམ་གྲུ། ད་འདི་ནང་ལོགས་ལ་གནམ་གྲུ་ཚང་མ་འདྲ་མི་འདྲ་ཡོད་རེད་ད། ད་འདི་སྲིད་ད་གནམ་གྲུ། ག་འདྲ་རྫིག་པོ་འདུག་གནམ་གྲུ། ད་ཁོང་ཚོ་གི་མི་སའིལ་འདི་ཚོ་བར་བཏང་ལྟ་དོ། ཝུང་ཝུང་ལ་འགྲོ་རོ། ཝུང་བྱུང་སོང་། གནམ་གྲུ་འདི་གི་མིང་ལ་ཐན་ཌར་ཆིབ་དེ། འདི་གནམ་གྲུ་མིང་ལ་ཐན་ཌར་ཆིབ་རེད། རི་པབ་ལིག་F105D ཐན་ཌར་ཆིབ། ད་ཅི་དེ་ལ་བྷི་ལེག་བྷར་ཌི་རོ། ད་གཟིགས་དང་། ཝའོ། ད་འདི་ཚང་མ་དངུལ་སྤྲད་དགོས་མི་འདུག་ད་ང་ཚོ་ནིའུ་ཡོག་དང་དེ་ལ་མང་ཆེ་དངུལ་སྤྲད་དགོས་ལ་སོ། ཌི་སི་ལ་ད་ལྟ་མིའུ་ཛིམ་ཆ་ཚང་ཅིག་རིན་མེད་རེད། དངུལ་ཨ་ན་གཅིག་སྤྲད་དགོས་མི་འདུག་ནང་ལོགས་ལ། རོ་ཧང་སང་འདུག་ད་དེ། ཧེ་ལི་ཀོབ་ཊར། འདི་ན་མི་ཞེ་དྲག་ཤོང་ཡ་མི་འདུག་མི་གཅིག་གཉིས་མ་ཤི། དམག་གི་ཁོ་རང་རེད་དོ་འདི་ཚོ། ཨ་མ་འདི། མི་སལ་དོ། འདི་སི་ད་འདི་མེ་མདའ་རེད་ད་འདི་བ་འདི། དངོས་གནས་རང་རེད་ད་རྣམ་པ་ཚོ། འདི་ལ་ཀོབ་ར་ལབ་ཡོད་དོ། དོ། ཝའོ། བེལ་ཀོབ་ར་རེད་དོ་མིང་། སྔོན་མ་བེད་སྤྱོད་བཏང་རྒྱུ་སྔོན་མ། ཨ་ནི། ཨོ། ད་དེ་ཚོ་དུས་ཚོད་རྫོགས་ཡིན་གྱི་རོ། བེལ་རེ་རེ་རྫོགས། ད་འདི། Black Cobra Military US Army Attack Aviation Combat in South Vietnam ལ་བེད་སྤྱོད་བྱེད་དོ། ཝའོ། ཨ་ནི། མ་རིན། དོ། ཨ་མ་གི་དཀོན་མཆོག་གསུམ། འདི་ཚོ་འདུག་ད། དངོས་གནས། དོ་གཤོག་པ་ཡོད་ཆེན་པོ་འདུག་ད། དེ་ད་འདི་གནམ་གྲུ་འདི་གི་ད་ལྟ་འདི་རེད་ཤག་ཨིན་ཇིན། ཨིན་ཇིན་ཁོ་རང་ཚོ་འདི་བཀོད་ཤག་འདི་གནམ་གྲུ་འདི་ད་དཔེ་རྙིང་པ་རེད། Red Vertical 4 དོ། Curtiss model དོ། Hal and Scott A1། ད་འདི་ཨིན་ཇིན་ཚང་མ་འདི་བཞག་ཤག་འདི་ཆ་ཚང་ཅིག་གནམ་གྲུ་གི་ཨིན་ཇིན་རེད་ཤག་ནང་ལོགས་ལ། ད་འདི་གནམ་གྲུ་འདི་ད་ལྟ་རེས་ཀིའུ་མ་རིན་ག་ཅིག་རེད་ཤག་རོ། འདི་ནང་ལོགས་ལ་མི་ནད་པ་ཆགས་ནས་བསྡད་ས་དང་རེས་ཀིའུ་བྱེད་གི་རེད་ཤག་གཙོ་བོ་འདི། དོ། གནམ་གྲུ་ག་འདྲ་ཚ་བོ་འདུག་ཝའོ། དེ་ལ་དེ་བྲིས་ཡོད་དེ་ཁོང་ཚོ་གི་Sea Knight དོ། དེ་འདྲས་རེད་དེ་གནམ་ལ་འཕུར་ན་དེ་འདྲས་འདྲ་བོ་རེད། ད་འདི་གནམ་གྲུ་དཔེ་རྙིང་པ་རེད་ཤག་འདི་ཚོ། མེ་མདའ་འཁྱེར་གི་འདྲ་བོ་འདུག་ཨ། མོང་མོང་མོང་། ཨ་ནི་འདི་ག་རེ་ཤག་མི་སའིལ། མི་སའིལ་རེད་ཤག་ལོན་མི་སའིལ། མི་སའིལ་རེད་ཤག་World War II ལ་བེད་སྤྱོད་ཡོད་རེད་ཤག་འདི་གནམ་གྲུ་འདི་བསྡད་དུས་ཡང་ཁ་དེ་འདྲས་རེད་འདུག་ཨ་དེ། སྟོང་པ། འདི་ནི་ཁོ་ཚོ་གི་མེ་མདའ་བསྟར་གི་ཡོད་ས། མེ་མདའ་ཡིན་ས་འདི། ཨ་མ་བ་ཚང་མ་མི་སའིལ་རེད་ཤག་དཀོན་མཆོག་ཝའོ། ལོ། འདི། འདི་ཚང་མ་མི་སའིལ་རེད་འདུག་ད་རྣམ་པ་ཚོ། དངོས་གནས་རེད་ད་འདི་ཚོ། ཝའོ་ག་འདྲ་ཟིག་པོ་འདུག་དེ་འདི་སྒང་ལ་ཧེ་ལི་ཀོབ་ཊར། དངོས་གནས། ཧང་སང་ཡ་རེད་ཤག་དེ། US Navy ག་ཅིག་དང་། Blue Angels། འདི་ཡང་ཚོན་ཁྲ་སྙིང་རྗེ་མོ་འདུག་རེད། ད་ལྟ་འགྲོ་གོ་རོ། ཨ་ལས་འདི་སྐོར་ར་འགྲོ་རྒྱ། ཨ་ལས། ཝའོ། Blue Angels གནམ་གྲུ་ག་འདྲ་ཟིན་སོང་། འདི་ད་ལྟ་ཨེག་ཊིབ་ཡོད་ལ་གནམ་གྲུ་འདི། ཨ་འདྲ་གནམ་གྲུ་ཨ་ལས། འདི། འདི་རུ་གནམ་གྲུ་འདི། རོ། དེ་མཐོང་སོང་། མེ་མདའ། མ་ཤིན་གན། ཏོག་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 གི་ཡོད་འདིར་ད། ཝའོ། འདི། ད་གནམ་གྲུ་ག་འདྲ་འདུག་འདི་མི་སའིལ་ཡིན་ཟེར། ཁོང་ཚོ་གི་ཡག་ག་ཅིག་ལ་གནམ་གྲུ་འདི་ག་རེ་ཡིན་པ་འགྲེལ་བཤད་དང་པར་ཆ་ཚང་ཅིག་འོ་འདི་རྒྱག་འདུག་འདི་དཔེ་ཡག་པོ་འདུག་དེ་སྲིད་ད་ད་འདི་འདྲ་བོ་ཡིན་ན། Prowler། འདིར་ད་གནམ་གྲུ་འདི། Prowler. This was the first US military aircraft specially designed for the tactical electronic warfare, jamming enemy radar communication while escort. ཨ་ལས། འདི་ང་ཚོ་གི་དགྲ་ག་ཅིག་ཡོད། གནམ་གྲུ་ག་ཅིག་ད། འདི་རེད་ཤག་ད། ཇེམ་བྱེད་ཡ་རེ་ཌར་བཀག་ཡ་འདྲ་བོ་ད་ཀོ་མུ་ནི་ཀེ་ཤན་འདི་ཚོ་མེད་པ་བཟོས། འདི་རེད་ཤག Airplane detective radio and radar signals and 500 wing jamming transmitter pods. ཨ་མ། གནམ་གྱི་ནང་ལོགས་ལ་ཕར་ཚུར་འབྲེལ་བ་བྱེད་འཇོག་ར་འདི་ཚོ། དཔེ་བཀག་ཡ་གི་ཆེད་དུ་ལ་འདི་དམིགས་སུ་བཀར་ནས་འདི་བཟོས་ཤག་ར། ཨ་མ་འདི། འདི་སྲིད་ད་འདི་ག་འདྲ་འདུག་ཀྱག་ཀྱག་དཀོན་མཆོག་འདི་ག་བྲིས་ཤག་འདི་མིང་ལ་Lockheed Martin Jones Strike Fighter རེད་ཤག་ད་འདི། The Jones Strike Fighter is stealthy supersonic material fighters, three versions of planes. The conventional takeoff and landing variant design US Air Force will built in highest quantities. The US Navy carrier variant feature larger wings and control surface, additional wing top. འདི་གི་ཅི་འགྲེལ་བཤད་རེད་ཤག་གནམ་གྲུ་དེ་འདུག་ནང་ལོགས་ལ་མི་གཅིག་མ་ཞིག་བསྡད་མི་འདུག་དེ་Sparrow-2་missile། ཝའོ་དེ་missile་རྣམ་པ་ཚོ། འདི་missile་དེ་during the from the mid-1950, Sparrow-2 was highly maneuverable air-to-air missile designed for US Navy aircraft. Air to air གནམ་ནས་གནམ་ནས་ཕར་ཚུར་རྒྱབ་ཡ་ཞིག་འདུག་འོ་དེ་རེད་ཤག་missile་འདུག་བ། ད་དེ་སྲིད་ད་གནམ་གྲུ་ཨ་མ་ཨ་རི་ལ་ཡ་དེ་དངོས་གནས་སྟོབས་ཤུགས་ཆེན་པོ་རེད་བ། དཀོན་མཆོག་དམག་གི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་གང་ཅིའི་ཐོག་ལ་ཡིན་ནའི་འདུག་བ། འདི་ཞིག་རེད་ད་འདི་intruder་རེད་ཤག་དེ། The Navy experience in Korean War show the need for the new long-range strike aircraft, the highest performance of low altitude. Korean War་ལ། A model in 1968་གི་ཅིག་རེད། ད་འདི་ཚོ་ཁ་ཤས་ཅིག་ད་ད་ལྟ་ཡི་བཟོས་ཐུབ་ཀྱི་མ་རེད་རྒྱ་གར་ནང་ལོགས་ལ་རེད་བ། དེ་ཁོང་ཚོ་གི་དུག་ལོག་གནམ་གྲུ་བཏང་ཡ། ཨ་རི་ལ་ཡ་དེ་དངོས་གནས་ཧང་སང་ཡ་རེད་དོ་དཀོན་མཆོག་དེ་སྲིད་ད། Shooting Star་གནམ་གྲུ་མིང་གནམ་གྲུ་ག་འདྲས་ཀྱག་ཀྱག་ཚ་བོ་colorful steel་གི་བཟོས་ཀྱི་འགྲོ་Shooting Star་རེད་འདི་མིང་ལ། ད་འདི་ནང་ལོགས་ལ་ད་free་རེད་ད་འདི་ནང་ལོགས་ལྟད་མོ་ལྟ་ཡ། Museum་རིན་མེད་རང་རེད། སྤྱིར་བཏང་ནི་DC་ནང་ལོགས་ལ་ཚང་མ་རིན་མེད་རེད། Maintenance Phantom 2 དེ་Phantom 2་རེད། This aircraft in the Navy, the three enemy big fighter over the North Bay. Vietnam 1972་སྐབས་སུ་ལ་རེད་ཤག་འདི་ག་རེད་ཤག Fishbat C། Fishbat C་རེད་ཤག Soviet Union first truly modern second generation jet fighter. Testing began in 1956 and the first version entered service in 1960་སྐབས་སུ་ལ་འདི་བྱེད་དགོས་རེད་ཤག་ཁོ་རང་ཚོ་གི་འདུག་དམག་གི་ཆེད་དུ་རང་རེད་ད། ཨོ་ཁེ་དེ་ལ་གཅིག་འདུག་འདི་གནམ་གྲུ་ཡི་དཔེ་རྙིང་པ་ཡིན་ས་ཞིག་འདུག་ལྟ་རོགས། ཁ་དེ་གོར་གོར་འདྲ་བོ་ཞིག་རེད་དོ། དེ་འདི་གནམ་གྲུ་རེད་ད། NASA Rescue། ཨ་མ་ཞུ་ལྟ་ཡི་འདུག་ད་འདི་ནང་ལ། ནི་James McDonnell Space Hangar། ད་འདི་ང་ཚོ་space་ནང་ལོགས་ཀྱི་འདི་རེད་ཤག This is the first three layers of the suit. This is for temperature regulation, so it's to warm them up or cool them down depending on what they need. Do you guys think space is hot or cold? དེ་space་གི་ཅིག་འདི་རེད་ད། དུག་ལོག་འདི་ཁོ་རང་ཚོ། On July 1969, Apollo 2 astronaut Neil Armstrong and Andrew became the first people to walk on the moon in a space suit. Silhouette made from the 3D Armstrong space suit. Armstrong་གི་གནམ་ཟླ་སྐར་ནང་དང་ཤོས་འགྲོ་མཁན་རེད་བ། འདི་གི་suit་དེ་འདྲའི་འགྲོ་ཆོག་ས་རེད། ད་འདི་སྲིད་ད་འདི་ནང་ལོགས་ལ་ཡོད་རེད་ད། Air and Space་ལབ་ན་ད་གནམ་གྲུ་འདྲ་མི་འདྲ་དཀོན་མཆོག་རེད་བ། ཨ་མ་ཆེ་ལ། ཨམ་ཅོག་ཅིག་ཆགས་སི། འདི་ག་རེད་ད། ཨ་མ་དེ། Discovery Shuttle་འདི། ཨ་ཆ་འདི་འདི་རེད་ཤག Shuttle the space is the longest serving and most accomplished space shuttle or orbiter shuttle first. ཟླ་སྐར་ནང་འགྲོ་དུས་ཁྱེར་ཡིན་ས་འདི། Today is his birthday. Oh, happy birthday. My birthday's on Monday. And we're both Virgos. འདི་འགྲེལ་བཤད་རྒྱག་མཁན། Happy birthday. ཨ་ལས། ཡ། ཉི་མ་གཅིག་བསྐུར་ད་ཀོ་ཤན། དྲི་བ་གཅིག་བསྐུར་ད། འདི་སྲིད་ད་ད་འདི་ཁོང་ཚོ་འདི་རེད་ཤག Advanced Orbiting Solar Observation། རོ། སྤེ་སི་ནང་ལོགས་ལ་ཁོ་རང་ཚོ་འདི་བཏང་བྱས་ནས་ཨ་ནི་ཅིག་འདྲ་མི་འདྲ་བྱས་ཆོག་ལྟ་ ལྟ་ཡ་རེད་རེད་རོ། ལུང་པ་དེ་འདྲའི་ཡར་ཐོན་རོ། དཀོན་མཆོག་ཧང་སང་རེད་དོ། Laboratory Model European Space Agency གིས་བཟོས་འདུག་ཁོ་རང་ཚོས། Pilots test the screen and begin. དེ་གནམ་གྲུ་བཏང་ཡ་རེད་དེ། གནམ་གྲུ་བཏང་ཡ་འདུག་ས་དེ། དེ་གནམ་གྲུ་ནང་ལོགས་ལ་ག་རེ་ག་རེ་ཡོད་མེད་ལྟ་ཡིན་ཟེར། འདུག་འོ་འདི་རེད་ཤག་ཨ་མ་དེ་ད་རྣམ་པ་ཚོ་གཟིགས་དང་ད། Rocket། Rocket འདུག Atlas Centaur Rocket Scale Model NASA དེ། Rocket འདྲ་མི་འདྲ་འདུག་ད་དེ། Titan Rocket Scale Model འདུག་ཨ་མ་ང་མི་ཚེ་ནང་ད་རོ་ཀེད་ཚར་དང་པོ་མཐོང་སོང་ད་ཁོང་ཚོས་སོང་། རོ་ཀེད་ནམ་རྒྱུན་ཊི་ཝི་འདྲ་བོ་ད་དེ་འདྲའི་ནང་མཐོང་བསྡད་ཡོད། ད་དེ་རིང་དེ་མངོན་སུམ་གྱི་རོ་ཀེད་མཐོང་སོང་ད། Delta 3914 rocket། རོ་ཀེད་དེ་སི་ཀེལ་མོ་ཌེལ་ཨ་མ་དེ་ག་འདྲའི་རྫིག་པོ་འདུག་ཁོང་ཚོས་སོང་། Ariane rocket། Nuri rocket འདུག་ཀོ་རི་ཡ་གི་ཅིག་རེད་ད། ཀོ་རི་ཡ་གི་ཅིག་འདུག་སི་ཀེལ་མོ་ཌེལ། སི་ཀེལ་མོ་ཌེལ་འདུག་ཨ་མ། ཨེབ་ལི་ཀེ་ཤན་སེ་ཊ་ལའིཊ་འདུག་སེ་ཊ་ལའིཊ་བཏང་འདུག་འདི་ཚང་མ་ནང་གང་ནས་ཡོང་འདི་རེད། Satellite control and data processing ལས་ཀ་ཨ་མ། འདུག་ཧང་སང་ཡ་རེད་ཤག་ད་འདི་ཚོ་སྲིད་ད་དེ། འདི་ཚོ་ག་རེ། TR སེ་ཊ་ལའིཊ་དེ། འདི་ཚོ་སེ་ཊ་ལའིཊ་རེད་འདུག་མང་ཆེ་གནམ་ལ་བཏང་ཡས་ཀྱི་སེ་ཊ་ལའིཊ་རེད་ཤག་རོ། ལུང་པ་འདི་འདི་ཡར་ཐོན་ཆགས་ཚར་རོ། འདི་ཚོ་འདི་ག་རེ་ཤག Light table. The US intelligence community should begin using all information system in a multiform light table, analyze the film returning from SEIA, Blackbird, Corona satellite, light table to reach the འདུག་ཆེན་པོ་ཞིག་འདུག་ད་དཀོན་མཆོག་ད་ད་ལབ། དེ་ལ་ཁོང་ཚོ་གི་ཨོབ་ཇེཀ་ལོ་མི་སའིལ་དེ་ཚོ་ཡིན་ས་རེད། USA first stage missile དེ་ཚོ་མོ་ཌེལ་བཟོ་རྒྱུ་འགྲོ་རེད་ཤག་འདུག་ཨ་མ། ད་མི་སའིལ། ཨེན་ཊི་སབ་མེ་རིན་མི་སའིལ་དེ་ཡུ་ཨེས་ནེ་བི་གི་ཅིག་རེད་ད་ཚང་མ། འདི་རེད་ཤག་ང་ཚོ་གི་རོ་ཀེཊ་ཨིན་ཇིན་འདུག་བ་དེ། འདི་རོ་ཀེཊ་གི་ཨིན་ཇིན་རེད་ཤག་ག་འདྲའི་ཀོམ་པི་ལི་ཀེ་ཊི་འདུག་ག་འདྲ་འདུག་བ། འདི་རོ་ཀེཊ་གི་ཨིན་ཇིན་རེད་ཤག་རོ་ཀེཊ་ཨིན་ཇིན་འདུག་བ། འདི་སི་ད་མི་སའིལ། ཌྲོན་རེད་ཌྲོན། ཊར་གེཊ་ཌྲོན། འདུག་དམག་སྐབས་སུ་ལ་འདི་ཚོ་བེད་སྤྱོད་ཞེ་པོ་བཏང་གི་རེད་རོ། ཊར་གེཊ་ཌྲོན། རོ་ཀེཊ་ཨིན་ཇིན་དེ། རོ་ཀེཊ་ཨིན་ཇིན་བྱས་རོ། འདི་ཚོ་སྔོན་མ་སྔོན་མ་རེད་ཤག 1000 years of rocketry. ད་འདི་ཚོ་ཚེ་སྔོན་མ་གི་ད་འདི་ཅ་ལག་རྙིང་པ་ཡིན་རེད་ཡོ། རོ་ཀེཊ་དེ། R4M, R-Fish, anti-tank rocket. འདུག་དཀོན་མཆོག་གསུམ་ཚན་རིག་འདི་འདྲས་རོ། དེ། བ་ཛུ་ཀ་རོ་ཀེཊ། དངོས་གནས་རེད་ད་འདི་ཚང་མ་རྣམ་པ་ཚོ། ཝའོ། དངོས་གནས་ཨ་རི་ལ་ངན་པ་རོ། དཀོན་མཆོག་གསུམ་ང་ཚོ་མུ་བིས་ཀྱི་ནང་ལོགས་ལ་མཐོང་གོ་ར་ཅ་ལག་འདི་ཚོ་ད་དེ་རིང་མིག་གིས་མངོན་སུམ་མཐོང་རོ། ཨ་མ། དངོས་གནས། མི་སའིལ་འདི། ཝའོ། གར་གུ་ལ་མི་སའིལ། རེ་ཌི་ཡོ་ཀོན་ཊོལ་མི་སའིལ། ཝའོ་འདི། R1 མི་སའིལ། བེཊ་མི་སའིལ་འདི་ཆུང་ཆུང་འདི་འདི། འདུག A1 མི་སའིལ། ད་འདི་ཚང་མ་མི་སའིལ་རེད། ཌའི་རེཀ་ཊི་རྒྱ་ནག་ལ་བཏང་ཡ་ད་མི་སའིལ་འདི། ཝའོ། ག་འདྲ་ཡིན་འདུག་གོ། ཝའོ། ད་འདི་སྲིད་ད་གནམ་གྲུ་འདི། ཨ་ལེ་ཝ་ལེ། དེ་ཚོ་ལེ་ཝ། བཀྲ་བ་ལ། German Aviation. ཨ་ལེ། ཇར་མན་ཨེ་ཝི་ཨེ་ཤན་ག་ཅི་རེད་ཤི་འདི་ཚོ། ད་འདི་ཚོ་མང་ཆེ་པར་རྒྱག་འགྲོ་ད། གནམ་ལ་བཏང་གི་འདུག་བ། སོ་པ་བཏང་དུས་འདི་ཚོ་བེད་སྤྱོད་བྱེད་ཀྱི་ཡོད་ས་རེད་མང་ཆེ། ཝའོ། ཧང་སང་ཡ་རེད་ཤི་འདི་སྲིད་ད། ཨ་མ་འདི་ཚོ་ཚང་མ་ཇར་མན་ག་ཅི་རེད་ཤི། ད་ཀ་ལེག་ཤན་ཨེ་འདྲ་ཡག་པོ་འདུག་སྟེ། ད་འདིའི་ནང་གནམ་གྲུ་ཧང་སང་ང་ཚོ་རྒྱལ་རབས་ཀྱི་ལོ་རྒྱུས་ནང་ལོགས་ལ་གནམ་གྲུ་བེད་སྤྱོད་བྱེད་རྒྱུ། གནམ་གྲུ་རྫུན་མ་དེ་ནས་མར་ད་ཆ་ཚང་ཅིག་དམག་ལ་བེད་སྤྱོད་བྱེད་རྒྱུ་འགྲོ་རྒྱུ་དེ་འདྲ་ཤ་སྟག་རེད། དོ། ཧང་སང་རེད་ཤག་དེ་ནི་མ་ཆེ། འདི་ཁ་ས་བཀྲ་ཚང་མ་དེ་སྤྲད་ཤག་རོ། ཨ་ནི་ག་རེ་ག་རེ་ཡོད་མེད་བརྗོད་རོ། འདི་ནི་མ་དེ། ད་ཅི་གནམ་གྲུ་བར་དུ་མཐོང་སོང་། ག་འདྲ་རིང་པོ་འདུག་འདི། བྷི་ལེག་ཁ་ལར་དེ་འདུག་དེ་ཚང་མ་ཁོང་ཚོ་གི་མེབ་འདྲ་བོ་སྤྲད་ཤག་དེ་ལ་རོ། Vertical flight, sport aviation, general aviation, business aviation, commercial aviation. དེ། ག་འདྲ་ཚ་བོ་འདུག་བུ་མོ། ཝའོ། སི་ད་ད། ཁོང་ཚོ་སོང་། Air and Space Museum. ཧང་སང་ཡ་རེད་ཤག་ད་ང་ཚོ་འདི་ནས་ཕར་སྟོན་དགོས་རོ། ད་འོ་ནི་ངས་ད་ང་དེ་ལས་རོ། ཨ་རི་ལ་ཡོད་དུས་དངོས་གནས་ལུང་པ། ད་ལོ་མང་པོ་སྔོན་ནས་དེ་འདྲའི་ཡར་རྒྱས་འགྲོ་ས་རོ། ད་མ་འོངས་པ་ང་རང་ཚོ་བོད་པ་ནང་ལོགས་ལ་དངོས་གནས་མ་འོངས་བོད་ཀྱི་སོན་རྩ་ལ་ཤེས་ཡོན་གྱི་ཐོག་ལ། སློབ་སྦྱོང་གི་ཐོག་ལ་ཨ་ནི་འདུག་བྱས་ནས་དངུལ་བཏང་བྱས་ནས། ད་དེ་འདྲའི་འདྲ་བོ་ང་རང་ཚོ་བོད་པའི་ནང་ལོགས་ལ་མ་འོངས་པ་དེ་འདྲའི་འཛུགས་སྐྲུན་བྱེད་ཐུབ་མཁན། དེ་འདྲའི་བཟོ་ཐུབ་མཁན་རོ། འདི་དགོས་རོ། དངོས་གནས་ཧང་སང་ཡ་རེད་ཤག་འདི་སྲིད་ད་ད་འདི་ནི་མ། ཨ་མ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 ། ཧ་དེ་སྙིང་རྗེ་ལ་སེའུ་དེ་མཐོང་དེ་རྣམ་པ་ཚོ། དོ། དེ། དངོས་གནས། Crop scented artist. ཝེ་450། འདི་ལ། མི་གཅིག་བསྡད་ས་ཨོ་མི་གཅིག་བསྡད་ས་འདུག་མི་ང་ཚོ་འགྲོ་ཡིན་ན་ཤོང་ས་མ་རེད་ད། ད་དེ་ཝར་ཇི་ནི་ཡ་ལ་Air and Space Museum ད་ཆེ་ཤོས་དེ་རེད། ད་འདི་ནང་ལ་གནམ་གྲུ་འདི་མི་གི་གདོང་ཁ་དཀར་པོ་དེ། སྔོན་མ་དམག་ཆེན་གཉིས་པའི་སྐབས་ལ་ཨ་མི་རི་ཀ་གིས་ཇ་པན་གྱི་ཧི་རོ་ཤི་མ་དང་ན་ག་ས་ཀི་སྒང་ལ་ཨེ་ཊམ་བམ་གཡུག་མཁན་གྱི་གནམ་གྲུ་འདི་རེད་ད། ཨ་ལས་གནམ་གྲུ་ད་ག་རང་རེད། འདི་གཡུག་ནས་དེ་གནམ་གྲུ་ད་ག་རང་ད་དེ་བཞག་བཞག་ཡོད་དེ། ཨ་མ། དེ་ད་ལོ་རྒྱུས་ནང་ད་དེ་འདྲས་རེད། ད་འདི་ནང་ཚང་མ་ལ་Air and Space Museum ནང་ད་དེ་གའི་སྔོན་མ་གི་དམག་ཆེན་གཉིས་པ་དང་དེ་འདྲའི་སྐབས་ད་Space Museum ག་རེ་ཕྱིན་ཡོད་མེད་ད་དེ་ཚོ་ཚང་མ་འདི་ནང་འགྲེམས་སྟོན་བྱས་ནས་བཞག་བཞག་ཡོད། ཧང་སང་ཡ་རེད་ཤག་ལགས་སོ་ཐུགས་རྗེ་ཆེ་ཕ་ལ། ད་དེ་སྔོན་མ་དམག་ཆེན་གཉིས་པ་སྐབས་སུ་ལ་ད་ལྟ་ནིའུ་ཀི་ལི་ཡར་བོམ་བླུགས་སོ་འདི་རེད་ཤག་ད་ག་རང་རེད་འདུག་རྣམ་པ་ཚོ། ཝའོ། ཧང་སང་ཡ་རེད་འདུག་ད་ཁོང་ཚོ་ཕ་ལ་འགྲེལ་བཤད་རྒྱག་སོ། ཨོ་ཁེ། ད་འདི་ཚོ་གནམ་གྲུ་འདི་ཚོ་ད་ཚོན་ཁྲ་འདི་ཚོ་སྙིང་རྗེ་ལ་རྫིག་ག་ལ་དོ། དེ་མི་གཅིག་བསྡད་སར་བུང་ལ་འགྲོ་ཡ་དེ་དོ། གནམ་གྲུ་འདི་ཚོ་ཚོན་ཁྲ་ཡང་དེ་ཁྲ་ཁྲ་སིང་སིང་འདྲ་བོ་རེད། ད་འདི་ཚང་མ་གི་ལོ་རྒྱུས་ཡང་དེ་ལ་བྲིས་ཡོད། ལོན་སན་ལེ་ཛར་དོ། པེབ་སི་སྐའི། དེ་པེབ་སི་སྐའི་བར་དེ་དོ། Travel. The Pepsi Sky is one of the modern travel air cockpit plane རེད། པ་རའི་ཝེ་ཊི་རེད། འདི་ཚང་མ་ཡོད། ཀོ་མར་ཤལ་གི་ཅིག་འདུག་ཨ། ཁེ་ན་ཌ། འདུག་ཨ། པིན་ཝེན་ཛ། ཨེ་རོ་སི་པོར་ཊི། འདུག་ཨ། ག་འདྲ་ཟིག་པོ་འདུག་ཝའོ་རེད་ཤག་ཝའོ། འདི་ག་གནམ་གྲུ་འདི་ཚོ་ག་འདྲ་ཉན་པ་བཏང་ཤག་དེ་ཌྲེ་གོན་ཕ་ལའི། ཌྲེ་གོན་ཕ་ལའི་དེ་འདུག་དེ། འདུག་སུ་པར་ཝིང་། སུ་པར་ཝིང་གོ་གོ་འགྲོ་འདུག་གོ་འདུག་ཕ་ཆོས་དེ་ཡིན་ཟེར། ད་གནམ་གྲུ་དེ་ཚོ་འདྲ་མི་འདྲ་བཟོས་འདུག་དཀོན་མཆོག་ཉན་པ་རོ་དཀོན་མཆོག་གསུམ། དེ་ཨེར་ཧྥ་རན་སི་དཔེ་མགྱོགས་པོ་ཡོད་ལ་སྟེ། དེ་གནམ་གྲུ་དེ་མགྱོགས་པོ་ཞེ་པོ་ཡོད་ལ་སོང་། སི་སུ། སི་སུ། དོ། C2། དེ། མའིཊ། དེ་དོ་གནམ་གྲུ་དེ། ཧང་སང་རེད་ཤག་དཔེ་རྫིག་པོ་འདུག་ཝའོ། དེ་གནམ་གྲུ་ཝལ་ཆེན་པོ་ཞིག་འདུག་1957སྐབས་སུ་རེད་འདུག་ད། ད་འདི་ཧེ་ལི་ཀོབ་ཊར་འདི་མཐོང་ར་ང་ཚོ་རྒྱ་གར་ལྟད་མོ་རྙིང་པ་ཡང་འདྲ་ནང་ལ་ཡོད། Fighting last scene དེ་ཧེ་ལི་ཀོབ་ཊར་སླེབས་བྱུང་། ཏུ་ཏུ་ཏུ་འགྲོ་ཡ་བྱུང་། འོ་འདི་ལ་འདི་འདྲ་བོ་རེད་ད་དོ། ད་དེང་སང་ད་འདི་འདྲའི་འདི་ལས་རྫིག་ག་སླེབས་ཡོད་རང་མང་ཆེ། འཕྲུལ་ཆས་བེད་སྐོར་ཡར་རྒྱས་ཕྱིན་ཕྱིན་ནས། ད་ཚེ་སྔོན་མ་ག་ཅིག་རེད་དོ། འདི། 1950, 1960 ག་ཅིག་འགྲོ་རེད་ཤག་མང་ཆེ། དོ། Wow. Country road. Okay, ད་ང་ཚོ་ཐོག་ཁ་ལ་སླེབས། དེ་ཕ་ཌ་ལས་ཨེར་པོར་མཐོང་འདུག་ད་དེ་ལ་ང་ཚོ་འདུག་ཕྱིན་སླེབས་ར། ཡ་ཡི་ཡག་པོ་མཐོང་འདུག་འདི་ཕུལ་བིའུ། ང་ཚོ་ཁ་སང་དེར་བབས་ས་ཌ་ལས་ཨེར་པོར་རེད་བ། འདི་མཐའ་ཚང་མ་ཤིང་ནགས་འདི་རེད་བ། འདི་མ་རེད་ད། ང་ཚོ་མ་རེད། འདི་མཐོང་འདི་ནི་མ་ལྟ་ར། དེ་འདི་ནི་སླེབས་ཡིན་པ། ད་ཅི་ང་ཚོ་འདི་ནི་ཡར་འཛེགས་ནས། ཝའོ། དངོས་གནས་ད་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ཧང་སང་ཅིག་མང་པོ་གསར་པ་མཐོང་སོང་རོ། མི་ཚེ་གི་ནང་ལོགས་ལ་ནམ་རྒྱུན་དུ་ལྟད་མོ་རྐྱང་རྐྱང་མཐོང་སྡོད་ཡོད་དེ། ད་རིང་དུ་བྱས་ནས་མཐོང་སོང་རོ། དཔེ་ཡག་པོ་འདུག་དེ་ལ་འདི་བྲིས། ཁོང་ཚོ་གི South looking outside the boundaries airport. ཕྱོགས་ག་བ་ཡིན་མིན་དེ་སྤྲད་དོ། South to west. South རེད་ཤག West ཕར་དོ། དེ་རེད་ཤག Native American རོ། Native American དེ་ཨ་རིའི་ནང་ལོགས་ག་ལེ་ག་ལེ་བརླག་འགྲོ་གི་ཡོད་ཟེར་རོ། སི་ད་ད་དེ་མ། Wow. ད་ང་ཚོ་འདི་མ་ཐོན་དུས་རོ། ད་ཅི་ང་ཚོ་འདི་སྒང་ནས་མ་ད་དེ་ནི་མ་ཆ་ཚང་ཅིག་མཐོང་གི་འདུག་ལགས་སོ། ཨ་ནི་ད་འདི་བརྙན་ཐུང་འདི་དེ་ཟིན་པོ་འགྲོ་ཆགས་སོང་། ངས་ད་ག་རང་མཚམས་བཞག་རོ། རྗེས་ལ་མཐོང་གོ། ཨ་ནི་མཐའ་མ་དེ་ལ་ཚེ་འདི་བཞིན་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་དོན་དུ་མགྱོགས་ནས་མྱུར་དུ་སེལ་ཐུབ་པའི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལགས་སོ། ཨ་ནི་རྗེས་བློག་ནང་ཐུག་ཡོང་།